ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་ཁོ་རང་ཞེ་དྲག་བདེ་པོ་མི་འདུག་ར། སྐད་ཞེ་དྲག་ཐོན་གྱི་མི་འདུག་ཨ་ངས་ར། ད་ཁ་སང་ང་ཕྱི་ལོགས་འགྲོ་ས་ཡ། ཕྱི་ལོགས་འགྲོ་ཡིན་ཆམ་པ་འགོས་ཤག་ཆམ་པ་འགོས་ཤག་ཕྱི་ལོགས་ལ་ཏིས་ཅིག་འགྲོ་ཡ་མ་རེད། རླུང་བུ་ཏིས་ཕོག་ནས་ཆམ་པ་རྒྱག་དགོས། ཡ་མ་ནས་བ་ར་འདི་ག་ལ་ཨ་ནི་ཆམ་པ་ལམ་སང་རྒྱག་གི་འདུག་ར། སོ་དེ་རིང་ང་ཚོ་གི་ཡང་པད་མ་གི་ཅེ་ལེན་ཇི་བྱེད་དགོས་ལ། ཅེ་ལེན་ཇི་ར་མ་རེད། དེ་རིང་ང་ཚོ་ཡང་གེམ་གཞན་པ་ཞིག་རྩེ་ཡ་ཤག་དྲི་བ་དྲིས་ལན། དྲི་བ་དྲིས་ལན་གེམ་རེད་ཤག་ཨ་ནི་ཚང་མ་ལ་ དྲི་བ་20་ཟིན་པ་ཡང་ང་རང་གཉིས་ཨ་ནི་སུས་ཀྱི་དེ་བྱེད་ཀྱི་འདུག་ད་ཀ་པལ་གེམ་འགྲོ་རེད་ཡ། དྲི་བ་བསྐུར་གྱི་ར་ནི། དྲི་བ་དེ་ད་དྲི་བ་ཅིག་བསྐུར་དུས་ཁོ་བྱེད་ཀྱི་རེད་ང་བྱེད་ཀྱི་རེད་ཡ། འོ་དེ་ཨ་ནི་འོ་དེ་འདི་སྟོན་ང་རང་ཚོ། ཁོ་ཡིན་ན་ངས་ཀྱི་ཤི་སྟོན་གྱི་ར། ང་རང་ཡིན་ན་ང་རང་མི་ལབ་ར། འོ་དེ་རེད་འདི་བྱེད། ཨ་ནི། ག་རེ་ད། དྲི་བ་འདི་ཨ་ནི་རྗེས་ལ་ཁྱེད་ཚོ་གཟིགས་མོ་གཟིགས་ཀྱི་ར། གཟིགས་འདུག་བ། དེ་ཉིད་ཀྱི་དྲི་བ་འདི་བ་ལ་ཉིད་ཀྱི་དྲི་གི་རེད། སོ་ལྷོད་ལྷོད་བྱས་ནས་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། མུ་མཐུད་ནས་གཟིགས་རོགས་གནང་། ཨ་ནི། ད། དྲི་བ་ཚང་མ་པད་མ་གིས་དེ་ལ་དྲིས་ཤོག་ར། ཨ་ནི་ད་དྲི་བ་འདུག་སེ་ད་མཐོང་མ་རེད། ག་བ་མཐོང་གི་རེད། ད་རྗེས་ལ་དྲི་བ་འདི་ཉིད་ཀྱི་ཕ་གི་ལ། ག་ལ་འོ་རེད། ང་ཚོས་ཀ་མེན་བྲིས་ས་རེད། ཀ་མེན་བྲིས་ས་ལེགས་མ་རེད། དེ་བ་ལ། ཨ་ནི་ང་ཚོས་ཀྱི་བྲིས་གོ། ཨ་ནི། འོ་ཅི་ནས་གཟིགས་རོགས་གནང་། ང་ཚོ་ག་རེ་བཏུང་བསྡད་རེད། ད་ད་ལྟ་ཆམ་པ་རྒྱག་ཤག་ར། ཨ་ནི་པད་མ་གིས་ཅི་ཀེན་གྱི་སུབ་ཅིག་བཟོས་ཤག་ཅི་ཀེན་སུབ་ནང་ག་སེ་ཏི་སུབ་ཡིན་པ། ཅི་ཀེན་སུབ་ཞིམ་མདོག་བཟོས་ཤག་ཅི་ཀེན་སུབ་ཡིན་གྱི་རེད། ཅེརསི། ད་གཉིས་ཀ་ཁ་ལོར་ད། ཨལ་ཀོ་ཧོ་ལིག་ཅིག་བཏུང་གོ་མ་ར། ད་དེ་ཇུས་ལ་ཅེརསི་བྱེད། ཨ་རག་བཏུང་མེད་ང་། ང་ཨ་རག་བཏུང་གོ་མ་ར། ད་ཇུས་བཏུང་བསྡད། ཇུས་དང་ད་དེ། ཅི་ཀེན་སུབ་ཞིམ་པོ་འདུག་ད་མངར་སིན་མོ་གི། ཅི་ཀེན་སུབ། ངས་ད་སི་ཊར་བྱེད་གས། ནང་དུ་སི་ཊར་བྱེད་ར། ཨོ་སུ་ད། ཚོ་ར་བར་མི་འདུག་ས་བར་མི་འདུག་ཀོ་རོ་ན་འགོས་མི་འདུག་ཞིག་ལ་ཁོ་ན། ད་ང་ཚོ་འགོ་ཚུགས་དགོས་ར། ནི་ད་དྲི་བ་དང་པོ་དེ་པད་མ་གིས་དྲི་བ་དང་པོ་དེ་འདི་རེད། ག་རེ། Who takes more time to take shower? ཤ་ཝར་ལ་ད། ཤ་ཝར། མོ་དབྱིན་ཇི་པྲོ་ནན་སི་ཨེ་ཤན་ཡིན་དབྱིན་ཇི་མོ་ལོ་ད་ཧོ་ཡ། སུ་རེད། དེ་ད་འགྲིག་ང་ར་རེད། ང་མ་ཁོ་ད། མོ་ཡ། ལམ་སང་ནི། མོ་མི་ད་གང་ལ་ཊེང་ཀི་ཚང་མ་རྫོགས་བཏང་གི་རེད་ཡ། དེ་རེད་ད་མེད་ལོ། ཊེང་ཀི་ཚང་མ་རྫོགས་བཏང་གི་རེད་ཊེང་ཀི་ཡ། ཆ་ཆ་སྐོར། ང་ཚོ་མ་གཞི་བུ་མང་ཆེ་གཟུགས་པོ་ཏུ་ཏུ་ཆུ་ཤེས་ར་རྫོགས་མོ་ད་ཆ་ར་ཆ་ར་ཆ་ར་ལམ་སང་ས་ར་ཁོང་ཚོ་རྫོགས་ཡ་ཡོད་མ་རེད། རྫོགས་ཡ་ཡོད་མ་རེད། If you are agree with me, please comment below. ད་སེ་ཀེན་ཀོ་ཤན་ལ། སེ་ཀེན་ཀོ་ཤན་ག་རེ། Who is more maintenance? མེན་ཊེན་ད་པེ་ཤ་ཡིན་ན་ག་རེ་ནས་མེན་ཊེན་ཡག་ག་སུས་བྱེད་ཀྱི་རེད་ཟེར་དེ་ཚོ་མཉམ་དུ་ལས་ད་ང་དུང་དུང་། མེན་ཊེ་ནན་སི། ཁོ་རང་ཡག་རེད། ཨོ། པེ་ཤ་ཡག་པེ་ཤ་ཡག་པོ་སེབ་བྱེད་རེད། པེ་ཤ་སེབ་བྱེད་གང་ཐུབ་ཐུབ་ཊ་རའི་བྱེད་ཀྱི་ཡོད། ང་ལཱསི་ཊའིམ་ཁྱེད་ཚོ་མཐོང་ཡོད་ཀྱི་རེད། ང་གཉིས་སྒོར་མོ་100་100་ཁྱེར་ནས་རྔན་པ་ཉོ་བ་འགྲོ་ཡ། མོ་སྒོར་མོ་100་གང་ཚ་བེད་སྤྱོད་བཏང་རེད། ང་སྒོར་མོ་70་བྱས་སྒོར་མོ་30་སེབ་བྱེད་རེད། སོ་ད་ང་རེད། དེ་གཅིག་པོ་མ་རེད། ལའིཕ་ནང་ལ་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཡ། པེ་ཤ་དཀའ་ངལ་མང་པོ་འཕྲད་ཀྱི་འདུག So I know the situation ཟེར་ང་ཧ་གོ་གི་ཡོད། So it's me. ཐོབ་སོ་ཐོབ་སོ། མའི་ཟར་མའི་ཟར། མའི་ཟར། མའི་ཟར་ལབ་མ་ར། པེ་ཤ་སེབ་བྱེད་ར། ད་ཡང་དྲི་བ་གསུམ་པ་འདི་འདྲ། Who starts the argument? ད་མཉམ་དུ་ལས་ད། That's argument one, two, three. ཡ་དྲི་བ་གསུམ་པ་ཏིང་མི་ཏིང་ང་རེད་འགྲོ། ཁྱེད་རང་ག་རེ་བསམ་ལས་ད་གོ། ང་རེད། ཨ་ནི་ཁྱོད་ཁོ་ད་ཡ་ཤེ། རླུང་ཡ་དེ་རྫུན་མ་རྫུན་མ་ཏིས་ཏིས་ཟེར་ནི་རེད། རླུང་ལངས་ནི་ད་ཧོ་ཡ། ང་ཡ་ཧོག་དེ་ལ་ནི་ཡ། ང་དེར་ད་ཡ། རླུང་ཚ་བོ་ཡོད་ད་ཡིན་ནི་རླུང་ཚང་མ་མི་འདས་འདི་འགྲོ་སྟེ། ང་ཚོ་ཆུ་ནང་ལྦུ་བ་ཡ་ལྦུ་བ་ཆར་པ་ཆར་པ་རྒྱབ་པའི་སྐབས་ལ་ཡ་ཆུ་ནང་རྦ་རླབས་ཅིག་ལྦུ་བ་ཅིག་ས་ཡོད་དོ། ལྦུ་བ་དེ་ས་ཡ་ལྦུ་བ་དེ་སྡོད་ལ་དུས་ཚོད་ཞིག་དོ། དུས་ཚོད་དེ་ཉུང་ཉུང་ཤོས། སོ་ང་དེ་ངེད་ཀྱི་རླུང་དེ་ཁ་ན་རླུང་ཚོ་བབ་ལངས་ར་ཡང་ལམ་སང་ཡང་ཁོ་རླུང་འདོན་དུས་བསམ་བློ་ཞེ་དྲག་བཏང་མ་རེད་ད། ཐབས་དོན་རླུང་འདོན་ཞེས་ར། ཨ་ནི་དུས་ཚོད་འདི་ཙེག་ཞིག་ད་that moment ཅིག་མིན་ཏེ། འོ་དེ་གང་ལ་ཁོ་རང་ག་རེ་བྱེད་པ་གང་ཟག་ལ་ཞེས་ར། ཨ་ནི་རྗེས་ནས་རླུང་ཚང་མ་དྲངས་ཙང་བསམ་བློ་ཞིག་བཏང་དུས་སྐབས་སུ་དོན་དག་ཤུགས་ཆེན་པོ་ཡོད་མ་རེད། རེད་མ་རེད། རེད་ཡིན་ས་རེད། རེད་ར་ད་རེད། རེད་འགྲོ་ཡིན་པ་ནི། ནི་next question ག་རེད། ཁོ་རླུང་འདི་ལ་ད་ཟས་མེད་བཏང་ཡ་དྲ། Next question is Question four. Who sleep at late night? One, two, three. ཡིན་པར་ཆུ་ཚོད་དང་པོ་གཉིས་པ་ཡིན་པར་ཡུ་ཊུབ་ནང་འཛུལ་ནི། ཕོན་ལ་མགོ་འཁོར་ནི། Oh my god. ཕོན་ལྟ་སྟངས་ད་ཁྱེད་རང་ཚོ་ཧང་སང་གི་རེད་ལེ། སོ་ང་ཏིས་ལེཊ་ཉལ་ཡོད་ཨ་ཡ། ལེཊ་ཉལ་ཡོད། ཨ་ནི་ཞོགས་ཀས་ཊའི་མིང་ད་རང་ལངས་གི་རེད། ཆུ་ཚོད་7པ་ཏག་ཏག་ལངས་གི་རེད། ཏག་ཏག་ལངས་ལངས་ན་མ་ཤེས་ནས། ཏག་ཏག་ལངས་གི་རེད་ད། མ་གཞི་ནི་ང་ཡོད་ཨ། སྔོན་མ་སློབ་གྲྭ་ང་ཚོ་སྔོན་མ་སློབ་གྲྭ་མ་སུ་རི་བོད་ཁྱིམ་སློབ་གྲྭའི་སྐབས་ལ་ཧོས་ཊེལ་ནང་ལ་དང་ཤོས་ལངས་མཁན་ང་རེད་ཡོད། ཆུ་ཚོད་4་པ་ལངས་ནས་ད་ཁྱེད་ཚོ་མ་སུ་རི་སྤུ་གུ་ཡོད་མེད་ངའི་རོགས་པ་དེ་ཚོ་ནས་ཧ་གོ་རེད་ཡ། ཧོས་ཊེལ་ནང་ལོགས་ལ་ནུ་བོ་ལ་ར་ནུ་བོ་མཐོང་ཡ་ཡོད་མ་རེད་ཧོས་ཊེལ་ནང་ལ། ཞོགས་ཀས་ཆུ་ཚོད་4་པ་ལངས་ནས་ལྷབ་སུ་རི་ཡ་ང་ཚོ་ཕེ་ད་ལེ་ཧིལ་ལ་ཡ་ཆོར། ད་ལེ་ཧིལ་ལ་ཕྱིན་ཨ་ནི་ཁ་ལོ་ཏིས་སྐད་སང་རོ་སྐད་སང་ཨ་ནི་རང་སྦྱོང་རོ་བྱེད། ཨ་ནི་མར་སླེབས། ཆུ་ཚོད་6་པ་སོ་མར་སླེབས་ཚར་ཡ་ཨ་ནི་འོ་དུ་སྤྲོ་རེད། ང་འོ་ལ་གི་བ་ད་འདི་རྗེས་ལ་དེང་སང་ཉལ་དེ་ཡོད་སྟོབས། དེང་སང་ཨ་རམ་ཆེན་ཉལ་དེ། ད་ལས་ཀ་འགྲོ་དུས་ཚོད་སྐབས་སུ་ཨ་ནི་ལངས་དགོས་ཡོད་པ་ར་གཞན་པ་ཉལ་དེ་ཤི། ཡ་next question ཡིན་པས། ང་མཉམ་དུ་སྟོན་ད་ཧོ་ཡ། ཁྱོད་ངས་མ་སྟོན། ག་རེ་next question? Who is fat? ལ་འདུག་ད་ཁོ་ཆུ། དེ་ཡོད་ཡོད་ཅོག་ཚོ་ཐུ་ཡ། ཡ་ན། Who is the most? Who is fast at eating? Fast at eating. ཁོ་རང་ཡིན་པ་རེད། ང་ཡང་ཁ་ལག་ཟ་ང་ཁ་ལག་ཟ་ཚར་ར་ཁ་ལག་ཟ་ཚར་བའི་རྗེས་ལ་ནེམ་པའི་ཟ་ག་འགྲོ་དུས་ཁོང་ཚོས་ཤེས་ནས་མི་འདུག་ཐ་ལི་ནང་ལོགས་ལ་ཅེ་ལེ་ད་ཐ་ལི་ནང་ལོགས་ལ་ཤེས་ནས་མི་འདུག་ཨ་ནི་ཐུ་མ་རྒྱུ་དེ་རྒྱུ་རོ་ཇོ་ང་ཟ་ཚར་ད། ཁོ་ཚོ་ཟ་ཚར་ཡི་ང་ཅེ་ཕྱེད་ཀ་སླེབས་ཚར་ད་ར། ང་ཟ་ཚར་ཡི་ཅེ་མ་it's me, so it's me. ང་ཡང་མགྱོགས་པོ་ཟ་ཡོད་ཁ་ལག་ཁ་ལག་སོ་ཧ་ནི་གེ་ཧ་འོང་མར་ས་སོ་གཉིས་གེ་མི་གེ་བཏང་གི་ས་ར་ཡོད་མགྱོགས་པོ་ཟ་ཁ་ལག་ཡ། ཁ་ལག་ག་གི་ཟ་ན་ཡག་རེད་ག་ལི་ཟ་ན་ཡག་ཡོད་རེད་ཡོད་མ་རེད་སུ་ལ། ཨོ་སེ། ཅི་ཀིན་སུབ་དེ་ཡག་པོ་འདུག་ཁྱེད་ཚོ་ད་ལྟ་གནམ་གཤིས་དེ་ཁྱེད་ཚོ་ད་ཅི་ཀིན་གི་མང་པོ་དགོས་མ་ཅི་ཀིན་ཉུང་ཉུང་ཡ་ད་དྲི་བ་གཞན་པ་ཡིན་ད་ད། བཏུང་ན་བསམ་བཏུང་ན་ཡག་པོ་འདུག་ད། དྲི་བ་གཞན་པ་ཡིན་པས། Who eats the most? མང་ཤོས་སུས་ཟ་རེད། མང་ཤོས་ང་ཟ་རེད། ཁྱེད་རང་ཡིན་པར་ཡ། ཨ་ལེ་ང་རེད་ལ་སྟ། ང་རེད་ལ་སྟ། ཁྱེད་རང་ང་རེད་བསམ་གི་ལ་རེད་མ་ཤེས། ང་ཉུང་ཉུང་རུ་ཟ་གོ་ར་བསམ་སྟ། ང་རང་གཉིས་ཀམ་པེར་བྱས་རེད་ཁ་ཅིག་མི་གཞན་པ་ཀམ་པེར་བྱས་མ་རེད་ད་ང་རང་ཡིན་ཟེར་ན་ཁྱོད་མང་ཟ་གི་ཡོད་པ་ར། ཁོ་ཁ་ལག་མང་པོ་ཟ་རེད་ང་ལ་མང་ཤོས་ག་རེ་ཟ་གི་རེད་དགོང་དག་ཁ་ལག་ཟ་གི་རེད་ཐ་ལིང་ཏག་ཏག་ཟ་གི་རེད། ང་དགོང་དག་མང་ང་ཟ་གི་ཡོད་ཞོགས་ཀས་དང་ཉིན་གུང་དེ་ཞོགས་ཀས་ཉིན་གུང་། ཏིས་ཉུང་ཉུང་ཟ་གི་ཡོད་ར་ཨ་ནི་དགོང་དག་མང་པོ་ཟ་གི་ཡོད། ད་ཞོགས་ཀས་ཉུང་ཤོས་ཟ་གི་ར་ཁྱོད། ཞོགས་ཀས་ཉུང་ཤོས་ཟ་གི་ད་མང་དགོང་ཉིན་གུང་ཨོ་ཟ་གི་ཡོད་ད་ཡང་། དགོང་དག་མང་ཤོས་ཟ་གི་ཡོད་བྱས་ཙང་ད་ག་འདྲ་རོ་ཆ་ཤི་ད་ར། ཐག་པ་ན་ཤིང་ཆ། སྔོན་མ་གི་ནུ་བོ་དང་ད་ལྟ་ནུ་བོ་དང་ད་ཁྱད་པར་ཡོད་མ་རེད་ད་ཁྱད་པར་ཡོད་མ་རེད་ས་ཁྱད་པར་ཆེན་པོ་ཞུ་ཡོད་ད་ཡག་པ་ཞུ་ཆ་དེ་ཤི། སྔོན་མ་ང་ཀི་ལོ་ཀོ་ལེཇ་ལ་ཕལ་ཆེར་ཀི་ལོ་42། ཀོ་ལེཇ་ལ་ནི་འགྲོ་ཤི་ཏུ་ར་ཡ་ད་དེ་ད་ཡ་60་ནང་རེད་68་རུ་65་དེ་བ་ཆ་འདུག་འདུག་ཡག་པོ་རང་ཡང་དེ་བས། གཟུགས་པོ་དང་ད་ཤམ་ཏོ་ཡིན་ཅིག་ཀའུ་རུ་ཏིས་ཆ་དང་རྒྱག་པ་ཆ་ནས། ད་དེ་ཁྱེད་ཚོ་ང་ཚོ་རོགས་པ་ངའི་ཀོ་ལེཇ་རོགས་པ་དེ་ཚོ་དང་ངེད་ཀྱི་སློབ་གྲྭ་གཅིག་པ་དེ་ཚོ་ཧ་གོ་གི་ཡོད་རེད། ཡང་ད་next ཡིན་པས་next question འདི། Who likes to do more shopping? Who is more shopaholic? ད། སུ་ཤོ་པིང་མང་ཤོས་བྱེད་ཀྱི་རེད་ལ་ར། ད་ང་རང་ཡིན་པ་ར་ཡ། མོ་ཤོབ་ཚོང་ཅ་ལག་མང་པོ་ཞུ་ཉོ་མཐོང་ཚ་ཚང་མ་ཉོ་དེ་ར་ཧོ་ཡ། ཉོ་དེ་འགྲོ། མཐོང་ཚ་ཚང་མ་ཉོ་ད། ཚང་མ་ཉོས་མེད་ལོ་ལ་ཚན་པ། མཐོང་ཚ་ཚང་མ་འདི། ཁ་ལ་བ་རེད་ཕི་ལིབ་ཀར་དང་ཨེ་མ་ཛོན་འདི་ཚོ་མཐོང་ན་མི་འདི་ལམ་སང་སྔོ་རྐྱང་རེད། ད་དེ་ཚོ་སོ་སོ་འདི་ར་ད། ངེད་ཀྱི་མོ་ལ་སྒོར་མོ་2000་སྤྲད་ན་ད་སྒོར་མོ་2000་འགྲོ་ཡིན་ཆེ་སྒོར་མོ་2000་རེ་སྤྲད་ན་ཡ། ཕལ་ཆེར་ཡ་ལྷག་མ་རེད་ཚང་མ་གཙོ་བོར། 2000་བཟོས་ཡིན་ར་དུ་ལོ་གཅིག་ལ་སྒོར་མོ་1000་ག་ཚོད་ཅིག་མ་རེད་ད་ཡིན་པ་ར་གལ་སྲིད་2000་འགྲོ་ཡིན་ན་ད་2000་འགྲོ་ཡིན་ན་ད་2000་རེ་སྤྲད་པ་ཡིན་ན་2000་ག་ཚོད་རག་རེད་མ་ཚུར་ལོ་ཡ་ 5000་འགྲོ་ད་འགྲིག་ད་ཁྲི་གཅིག་ཨོ་ཀེ་5000་ཁྲི་གཅིག་ཁྲི་གཅིག་འགྲོ་ཡིན་ན་ར། 2000་འགྲོ་མི་འདོད་2000་ན་2000་ཁྲི་གཅིག་འགྲོ་སྤྲད་པ་ཡིན་ན་ར་བ་ནི་ཁྲི་གཅིག་ནི་མི་འདོད་ཁྱེད་རང་ད་དུ་ཕ་ནི་པའི་གོ་ཡ་ལ་ན་མ་དུ་ཡ་རག་མར་ཚུ། དེ་ད་ཡིན་པ་ར་ལ་ཡིན། ང་ཚོ་ཡང་ཤོ་པིང་བྱེད་དགོས་ཡོད་ར། ཡང་ད་དྲི་བ་གཞན་པ། Who cooks most? མོ་ཁ་ལག་ཡག་པོ་བཟོ་རེད། ང་རེད་ལ་ཡིན་ཐབ་ཚང་ག་ཅི། མ་ཅི། Home Minister། ཁ་ལག་ཞིམ་པོ་ཞིག་བཟོ་རེད། ཐབ་ཚང་བདག་པོ་རེད་ལ་ཡིན་ང་རང་། ཁ་ལག་ཞིམ་པོ་རོ་ད་ཧང་མ་ཟ་ང་རང་ཟ་ང་རང་བཟོ་རྒྱུ་ང་རང་ཞིམ་པོ་འདུག་ཡ། ཁ་ལག་ཞིམ་པོ་འདུག་ད་ངོ་མ་ཞིམ་པོ་འདུག་ཁ་ལག་འདི་མང་པོ་ཡོད་མར་ག་རེ་ལབ་ད། ཅིས་དྲག་མགྱོགས་འགྲོ་སྣུམ་རྫིག་རྫིག་འགྲོ་མ་ས་ལ་མང་པོ་རོ་འོ་འགྲོ་དགོས་མེད་ར་ང་རང་ཁ་ལག་ལའིཊ་བཟོས་ཡོད་ཁ་ལག་མི་ནད་པ་ཁ་ལག་འདྲ་བོ་རེད་ཡང་མི་ནད་པ་ཁ་ལག་ལས་ཏིས་དྲག་ག་ཡོད་ད་ཡང་། ཨ་ནི་རྗེས་མ་ནང་ལ་ཕེབས་ན་ནི་ནང་ལ་ཕེབས་ཡས་ཡོད་ན་ཕེབས་ཤོག་ལོ་ཨ་ནི་པད་མ་གིས་ཁ་ལག་ཞིམ་པོ་བཟོས་རེད། But ཅི་ཀིན་ང་ཅི་ཀིན་ཡག་པོ་བཟོས་ད་ཅི་ཀིན། ང་ཡག་པོ་བཟོས་མི་འདུག་ཅི་ཀིན། ཅི་ཀིན་མོ་ཡག་པོ་བཟོས་རེད་ང་ཅི་ཀིན་ཌྲའི་ཅི་ཀིན་ཌྲའི་བྱས་ཕྲའི་བྱེད་རྒྱུ་བྱས་ཏིས་མ་སི་སི་རོ་བྱས་འོ་དེ་ངས་བཟོས་ཡོད་ཡ། ཁོ་སི་པེ་ཤལ་ཁ་ལག་འོ་བཟོས་དང་སི་པེ་ཤལ་ཁ་ལག་འགྲོ་ལོས་དང་མི་ཚེ་ཁ་ལག་ཐག་སྐྱོ་འགྲོ་ནང་སི་ཤིང་། ཁྱེད་ཚོ་ཡོང་ཡོད་ན་ཤོག་ལོ་ཨ་ནི་ཀ་མེན་ཀ་མེན་ནང་བྲིས་ཡོང་ཡོང་གི་ཡོད་ལ་ཡ། ཡ་ཨ་ནི་question next དེ་ལ། Question next དེ། Who is more frank? ཁ་ལས། མ་ད། Who is more forgettable རེད། དེ་དེ་who is more? Who is more forgettable? Frank. ཨ་ལེ་ལེ། དྲན་པ་སུ་མང་ཅིག་རེད། Who is more forgettable? ད་ཚིག་འདི་ད་གི་Who is more forgettable? ཚིག་འདི་ཏག་ཏག་ཡིན་ན་ཧ་མ་ས། More forgettable ས་དྲན་པ་བརྗེད། དྲན་པ་བརྗེད་ཅེས་ད་འོ་དེ་དེ། ཁོ་རང་རང་རེད། ང་ཡང་ནི་དྲན་པ་བརྗེད། དྲན་པ་བརྗེད་དྲན་པ་ད་ལོ་བརྟན་པོ་ཞིག་ར་མེད། དྲན་པ་ལམ་སང་ལམ་སང་བརྗེད་འགྲོ་གི་རེད། ཨ་ནི་འདི་པའི་རི་ཛན་རི་ཛན་འདི་ཡོད་ར་འདི་པའི་ཨ་ནི་ད་ང་རང་ན་ཡ་ན་ཡ་དགའ་པོ་ལ་འགྲིག་མ་ན། གཟུགས་པོ་སྐྱོན་ཡོད་ར། ཨ་ནི་སྔོན་མ་ནས་ཁོ་རང་མང་པོ་ན་ཚར་རེད། ཨ་ནི་ང་ཚོ་གི་རྒྱ་སྨན་མང་པོ་ཟ་ཚར་ར། རྒྱ་སྨན། རྒྱ་སྨན་མང་པོ་ཟ་ན་ཨ་ནི་སའིཌ་ཨི་ཕེག་མང་པོ་འདུག་ཨ་ནི་འོ་དེ་གི་དྲན་པ། དྲན་པ་ཏིས་སྐྱོ་བོ་ཡོད་བྱས་ཙང་། ག་ལ་བ་རེད། མིང་འདི་ཚོ་ངས་རོགས་པ་ཚོ་མཐོང་ན་ངོ་ཤེས་ཀྱི་ད་ར། ཉི་མ་དེ་ག་ལ་ན་ཨ་ནི་ག་རེ། Question 10. Who farts the most? Who farts the most? Beep, beep. Who farts the most? ལ་ཙན་དེ་གར་དེ། ཏུག་ཙར་ཡོད། ཏུག་ཙར་ཏུག་ཙར། ཏུ་རེ་ཡོད་ཤེ་ན་བཏང་གི་རེད་ཡ། ཏུ་རེ་ད་ཁོ་རང་ཡོད་བཏང་གི་རེད་ད་མཚམས་མཚམས་ཡོད་འདུག་ཅེས་བཏང་གི་རེད། ད་ཁྱེད་མ་དེ་ཡང་ཀ་པལ་ར་ཁྱེད་མ་ད་ཁྱེད་ཚོ་ཁྱེད་རང་ཚོ་ཀ་པལ་ཧ་གོ་གི་ར་ཡང་དེ་ལབ་དགོས་ཡ་མ། ང་བཏང་ན་ང་རང་ཁེ་བཟང་ག་ཡ་མ་གོ་འདྲ་ར། ང་རང་ད་ཁོ་དྲི་མ་ནི་ཁ་ཡིན་མ་ར་སྐད་ཅིག་པོ་གོ་ར། ཁོ་ཏང་ར་ང་ཉག་རེད་ཡ། ང་ཡ་མ་ནེ་བ་ར་ཡ་མ་ཡ་མ་དེ་དྲི་མ་ཡ་དྲི་མ་གི་སེན་སི་དེ་ཡོད་མ་ར་སོ། ང་ཚོ་ད་ཙོང་དྲི་མ་ཁ་ཡ་འགྲོ་ད་འདྲེ་ཚིག་ན་དྲི་མ་ཁ་ཡ་ཤི་ཏོ། འོ་དེ་ཡོད་མ་རེད་ཡ། སོ། ཨ་དེ་ང་ཚོ་ཁེ་བཟང་། ཁོ་ད་ཁོ་དེ་ད་ངས་ཚང་མ་ཧ་གོ་ཡོད་ཀྱི་རེད་ད། ཁྱོད་བ་ཁྱོད་ནོ་དྲི་མ་མེད་མང་པོ་ལ་ས། ངས་སི་ཊོ་རི་ཅིག་བཤད་བ་ར། ངས་སྒྲུང་ཅིག་བཤད་བ་ད། སྒྲུང་དེ་བཤད་ན་སྔོན་མ་back to my school days ར། སྔོན་མ་ང་ཁྱིམ་ཚང་ལ་ང་ཚོ་མ་སུ་རི་སྤུ་གུ་འགྲོ་ཡིན་ན་བོད་ཁྱིམ་སྤུ་གུ་འགྲོ་ན་ཧ་གོ་རེད་ཡ། ཨ་ནི་ཐབ་རེ་རྒྱུག་གོ་རེད། So one day ག་རེ་བྱས་ལབ་ན་ཨ་ནི་one day ག་ལ་when I was in the kitchen ར། ཀི་ཅན་ན་ཡོད་པའི་སྐབས་ལ་ང་ཨ་ནི་འདྲེ་ལ་མིག་ལྟ་དུས་ད། འདྲེ་མིག་ལྟ་དུས་ཨ་ནི་འདྲེ་རང་འཇགས་འགྲོ་ཞིག་གང་ལས་ཚེ་འདི་ལྟ་ན་ཡང་ཚིག་དཀའ་བོ་རང་འཇགས་རེད་ཤག་སོ་ད་དེ་དུས་ནི་སྐོར་རེད་ད་ཡང་། སོ་གལ་ཀོ་ཆི་མི་འདུག་འདུག་སྟེ་དེ་ད། ཨ་ནི་འདྲེ་ཧ་ཡང་དེ་འདུག་ཁ་དཔེ་ན་ཡི་ཁ་དཔེ་བ་འདུག་ཁ་དཔེ་བ་ད་ཨམ་ལ་ཡི་གང་ནས་སྐད་གས་སོ་ཝེ་ཐབ་རེད་ལ་སི་ར། ཨ་ནི་འདྲེ་ཚང་མ་ཚིག་ཤག་ལ་སོ། འོ་ཡ་ད་གར་ཕྱིན་ན་འདྲེ་ནི་ཚིག་མི་འདུག་དཀའ་བོ་དཀའ་རྐྱང་རེད་ཤག་བསམ་སི་ར། རྗེས་ལ་ཨམ་ལ་མ་རྒྱུ་ནི་ཨ་ནི་མ་ལེ་སི་ར། མ་ལེ་ནི་རའི་སི་པུན་གི་ཁ་བཙུགས་ས་ནང་ལ་ཧ་ཡ་ནང་ལ་ཀ་རག་ཀ་རག་ཀ་རག་ལ་ཕྱེད་ཀ་ཚང་མ་ཚིག་ས་ཤི་ད། ད་དེ་དུས་སྐོར་ར་ངེད་ཀྱི་སྣ་ཁུག་ཡ་སྣ་ཁུག་འཕྲོ་བརླག་འགྲོ་ཚར་ཤི་ད། དེ་དུས་སྐོར་སྣ་ཁུག་འཕྲོ་བརླག་རྦད་འགྲོ་ཚར་ཚར་ར། ཨམ་ལ་ཡི་དེ་ནང་ལོགས་ལ་འདྲེ་ཚང་མ་ཚིག་ས་ཤི་ད། ཨ་ར་སོ་བ་ཉི་མ་གསུམ་ཞིག་ཐབ་རེར་ཉལ་བ། ཨ་ཡོ་འཇོག་ན་སོ། ཐབ་རེར་ཉལ་བ་རེད། དེ་དུས་སྐོར་ར་ངས་ཧ་གོ་སོང་། སྣ་ཁུག་ནད་པ་འཕྲོ་བརླག་ཡིན་པའི་ལམ་སང་ཧ་གོ་སོང་། ང་ཚོ་ཡང་རྙིང་པ་རེད་དོན་དོ། ང་ཚོ་ཡང་རྙིང་པ་རེད་ད། དྲི་མ་ཁ་ཡ་ཡིན་མར། Next question. So next question goes to who is more romantic? རོ་མན་ཊིག་རེད་འོ་དོ། རོ་མན་ཊིག་རེད་ད། རོ་མན་ཊིག་ལེས། ཏན་ཏན་ཏན། ཁོ་རང་ཨོ་སི་ཡོད་རེད་ད། ཀོ་ལེཇ་ནས་ཁོ་རང་ཤེས་ཀྱི་ཡོད་ར་ཡ། རོ་མན་ཊིག་རེད་རོ་མན་ཊིག། རོ་མན་ཊིག་ཡ། Simple and romantic. ཡང་འཇམ་ཐིང་ཐིང་ངེ་དེར་ནས་ཧ་གོ་མ་ཚང་མ། Silence killer. Silence, silence killer. Next question འགྲོ་ར། དེས་མང་ཐལ་ད། ཨ་ནི་who cares more about saving money? འདི་ད་ཅི་དྲི་བ་གཅིག་པ་ས་རེད། གཅིག་པ་རེད་ས། ད་ཁྱེད་ཁྱོད་རང་རང་ལ། ང་རང་རང་རེད། ང་རང་རང་སེབ་བྱེད་ཀྱི་ཡོད། སེབ་བྱེད་ཊ་རའི་བྱེད་ཀྱི་ཡོད། ཡག་པོ་རེད། ད་ཉ། Who is most funniest? Funniest སུ་ཡོད་ད། Funniest. ང་རང་ཡིན་གྱི་ད་funniest ད། ཐང་ལ་ཐང་ལ། Funniest ཐང་ལ་རེད། ཕ་ནི་ང་མ་རེད་ནི། ཨ་ཅེ་ང་འཇོག་ཚར་ཡོད། ག་རེ་འཇོག་ཚར་ཡོད་ལ་ད་འཇོག་ཅི་ལང་ད། ང་འཇོག་ཚར་ལ་ཁྱེད་གད་མོ་བགད་ཡ་ནི་ཁྱེད་འཇོག་ན་ང་གད་མོ་བགད་ཟེར། འཇོག་ཚར་ཡོད་འཇོག་ལང་ད་འཇོག་ཅི་ལང་ད། འཇོག་འདྲ་ལག་མར་ད་ནོར་མལ་ནམ་རྒྱུན་ནས་འཇོག་འཇོག་འདྲ་ཨི་མ་ཨེན་འདྲ་ཁ་འདྲ་ལ་མེད་ད། སོ་སོ་ནང་ལོགས་ད་གད་མོ་ཧ་གོ་འགྲོ་བྱས། ཨ་ལེ་ཨོང་ད་མོ་མོར་ད་མོ་མོ་ཕ་ནི་ཚར་ར། ང་ལས་མོ་ཕ་ནི་ཚར། ངས་འཇོག་མང་པོ་བླངས་ཚར། ངས་ཀོ་ལེཇ་མེད་ཧ་གོ་ར། མོ་འཇོག་མང་པོ་བླངས་ཚར། སློབ་གྲྭ་དང་ཀོ་ལེཇ་ལ་འཇོག་མང་པོ་བླངས་ཚར། སློབ་གྲྭ་ད་ཧ་མ་ས་དྲན་པ་ཅན་སློབ་གྲྭ་ད་ཡ་ཀོ་ལེཇ་ད་ད་ངེད་ཀྱི་ངེད་རོགས་པ་ཧ་གོ་ར། ངས་སྐད་ཆ་པུ་ར་ཨུལ་ཊ་པུལ་ཊ་ལབ་རྒྱུ་དེ་ཚོ། ཉི་མ་ཇོ་བོ་དེ་བཤད་ད་ངས་ཀོ་ལེཇ་ལ་ག་ལ་ཡིན། Okay, next question. Next question is who brings more surprises? སུ་རེད་ང་རེད། One, two, three. མི་འགྲོ། མོ་སར་པ་རའི་སི་ཡ་སར་པ་རའི་སི། མོ་སར་པ་རའི་སི་ཡ་སར་པ་རའི་སི་ཡིན་མང་པོ་སྤྲད་ཡ་རེད་བ། ཐག་རིང་པོ་འདར་སར་པ་རའི་སི་མང་པོ་སྤྲད་ད་ད་འགྲམ་ནས་སར་པ་རའི་སི་ སར་པ་རའི་སི་མང་པོ་སྤྲད་ཡོད་རེད། ཐག་རིང་པོ་ཡོད་ན་ད་ཨ་ནི་ང་སར་པ་རའི་སི་ང་རང་སར་པ་རའི་སི་དགའ་བོ་ཡོད་ཡ། སར་པ་རའི་སི་ནི་ཡག་པོ་ཡིན་ན་རེད་སྡུག་ཅག་ཡིན་ན་རེད་ར། It's a prank or whatever ར། ནི་སར་པ་རའི་སི་མང་པོ་སྤྲད་ང་ལ་ཡ། སར་པ་རའི་སི་ཡ་ང་ཕ་ར་ཡི་སྤྲད་དགའ་བོ་ཡོད་ར། ཨ་ནི་ཚུར་ལ་ཡི་སར་པ་རའི་སི་ན་དཔེ་སེམས་པ་དགའ་ཡི་འདུག་ར། ང་ད་ལྟ་བར་དུ་མོ་ལ་ངས་སར་པ་རའི་སི་སྤྲད་མ་མྱོང་ཞེ་དྲག་སྤྲད་མ་མྱོང་ར། First time. ཚུར་སྤྲད་མ་སོང་ར། སར་པ་རའི་སི་སྤྲད་མ་མྱོང་། ཉི་མ་གཅིག་ང་I'm going to give her a big surprise that nobody Are you sure? ever thought about it. So ཨ་ནི་till then wait for it and we'll show you, okay? ཨོ་ལགས་སོ་ད་ཡང་ཚང་མ་ཧ་གོ་ཡ་ལགས་སོ་ད་ཡང་། ཚང་མ་ངས་སྟོན་དགོས་སར་པ་རའི་སི་ཉི་མ་གཅིག་མ་རེད་ར། དེ་ས་ད། So next question. Next question དེ་ག་རེད། Who is more stylish? Stylist. སུ་སི་ཊ་ལིསི་རེད་བསམ་གི་འདུག་ད་ད་ད། All of you. Give us in the comment, okay? Tell us in the comment. སུ་རེད་བསམ་གི་འདུག་སི་ཊའི་ལིསི། སི་ཊའི་ལིསི་གཉིས་ཀ་ཡོད་མ་རེད། ད་གཉིས་ཀ་སིམ་པལ་རེད་ཡོ། སིམ་པལ་ད་ར་སིམ་པལ་ནང་ལ་ཡང་སི་ཊའི་ལིསི་ཡོད་ར། དེ་སི་ཊའི་ལིསི་ཡོད་ར་ཡ། ཁོ་རང་ཡོད་ཀྱི་ང་ད་མེད། ད་ང་ད་ཡོད་དེ་སི་ཊའི་ལིསི་ཡོད་ར། མོ་ད་ཡོད་མ་རེད་ད། དེ་མིག་པོ་གཅིག་པོ་བྲིས་ར་ཚོ། སྐྱེ་སྒོ་ས་གི་གོ། མིག་པོ་གཅིག་པོ་བྲིས་ར་ཚར་ད། དེ་རེ་ཡོད་མ་རེད་ད། གཞན་པ་ཡོད་མ་རེད་ད་ཙམ། གཞན་པ་མི་དེ་གཞན་པ་བུ་མོ་གཞན་པ་མོ་ར་ད་མོ་ར་གི་རོགས་པ་ད་བརྩིས་ན་ར། མོ་ད་ག་ལ་སི་ཊའི་ལིཤ་ར་ཡ་མ་རེད། དེ་མོ་ཉམ་ཆུང་ཅིག་རེད་མི་ཆེ། ཉམ་ཆུང་ཅིག་རེད་སྙིང་རྗེ་འགྲོ་ཡ། ང་མེག་ཨབ་རོ་ཅི་ད་དགའ་བོ་མེད་ར་ཆེ་ད། ཉམ་ཆུང་ཅིག་རེད། མེག་ཨབ་དེ་བྱུང་མ་རེད་ཡ། སོ། ང་མེད་འདི་མིག་པོ་ཆེ། མིག་པོ་གཅིག་པོ་བྲིས་གོ་ད། མིག་པོ་མཛེས་མ་དེ་ཅིག་ར། ཨ་ནི་ཚར་གཞན་པ་ཡོད་མ་རེད། མིག་པོ་ཡ་ཡོད་ད་ཅིན་ཅིན་ཅིན་མ་ཤོད་མ་ར། ཨ་འདི་གང་ཏིས་ཅིག་འདི་བྲིས་གི་ཡ། ག་རེ། ཨའི་བྲོ་པེན་སིལ་དང་ཡང་མིན་ན་ཨའི་བྲོ་ཀིཊ་དེ་གི་ཏིས་ཅིག་འདི་གང་ཙག་ཏོ་རྒྱབ་ར། གཞན་པ་ཚོ་ད་ཡ་མེད་ད། ཨོ་ཀེ། ཨེགས། ཚར་ད། ད་ཚར་ད། མང་པོ་ལབ་ན་ཨི་མོ་ཤ་ནལ་ཆགས་རེད་ཡ། ཨི་མོ་ཤ་ནལ་རེད་ལ་ཡིན། ཨ་ནི། Who takes more nap? ནེབ་ལབ་ད། གཉིད་ཆུང་ཆུང་གི་མང་པོ་སུ་ཁུག། ཨ་ལེ། ང་ཁུག་ཡོད་ར། མོ་ཉལ་ཡོད་གོ་བ་ད་གྱོ་ཡོད་ཉལ་ད། ང་ཚོ་ཆུ་ཚོད་ཞོགས་ཀས་སྔ་པོ་ལངས་གི་ད་ཁ་ཏ་ཡོད་མ་རེད་ད། ཞོགས་ཀས་སྔ་པོ་ལངས་གི་ར། ཨ་ནི་ཆུ་ཚོད་7་པ་6་དང་ཕྱེད་ཀ་ད་7་པ་ལངས་གི་ར། ཨ་ནི་ཚ་བ་དང་ནང་ལ་ལུས་རྩལ་རྩེ་ག་འགྲོ། ལུས་རྩལ་ཡོད། ཨེག་སར་སའིཛ་ཞིག་རེད་ཡོ། ཨ་ནི་དེ་ནས་ཁ་ལག་ཟོས་བྷྲེག་ཕ་སི་ཟོས་བྱས་པ། ཨ་ནི་ཉིན་གུང་ང་ཚོ་ཆུ་ཚོད་11་ཕྱེད་ཀ་ལ་ལན་ཆི་བཏང་གོ་རེད། ཆུ་ཚོད་11་ཕྱེད་ཀ་ཚར་བ་དང་ལན་ཆི་ཚར་བ་དང་མར་སླེབས་ཀྱི་ར། ཨ་ནི་ཆུ་ཚོད་2་པ་བར་དུ་དེ་ཡོད་ས་རེད་ཝེ། ཆུ་ཚོད་1་ཉལ་ཡོད་ར་ང་། ཆུ་ཚོད་1་དང་ཕྱེད་ཀ་ཉལ་ནས་འདིར། གཉིད་ལམ་སང་ཤོར། ད་ཁོ་རང་ཉལ་འདིར་ད་ཆུ་ཚོད་1་ཕྱེད་ཀ་ཅི་ད་གཟུགས་པོ་ལ་ཡག་པོ་ཡོད་ལབ་འདུག་ཉིན་གུང་ཉལ་ན། ཉིན་གུང་ཉལ་ན་ཡག་པོ་རེད་འདུག་སོ། མོ་ཆུ་ཚོད་2་པ་བར་དུ་གཉིས་པ་གཉིད་དང་པོ་ཆགས་བར་དུ་ཉལ་ནས་འདིར། ཨ་ནི་དགོང་དག་ཡང་སྔ་པོ་དཔེ་ཉལ་གི་རེད། སུ་མང་མོ་མང་ཉལ་གི་རེད་ཡ། ང་ལྟ་ཞེ་དྲག་ཉལ་གི་མེད། 11་ལ་ཉལ་ཡོད། 11། སོ་མང་ཤོས་ཆུ་ཚོད་ཕྱེད་ཀ་མོ་རེད། མོ་མང་ཉལ་གི་རེད་ཡ། Next question ག་རེ་རེད། གཉིད་མང་པོ་ཁུག་ན་ཡག་རེད། Next question འདི། Who hates to do exercises? ཁོ་རང་རེད་ད། ཨ་མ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 ། ད་ང་ལྟ་བུ་དེ་ཨེག་སར་སའིཛ་བྱས་ཡོད། ཁོ་ལུས་རྩལ་རྩེ་ལ་ར་ང་དཀའ་ལས་རེ་ཤི་ཁ་ཡོད་འདུག་གས། ལུས་རྩལ་རྩེ་ར། ལུས་རྩལ་རྩེ་ཡོད་ཉོབ་ཏོ་འདུག་ཉོབ་པོ་འདུག་ལུས་རྩལ་ཡོད་ཉོབ་པོ་འདུག་སོ། ཁོ་ཨེག་སར་སའིཛ་དེ་ཕོན་ནང་རེད། ཕོན་ནང་ལོགས་ལ། ཕོན་ནང་ལ་ཨེག་སར་སའིཛ་བྱེད་ཡོད་ཚང་མ། མིག་ཨེག་སར་སའིཛ་ཕོན་ནང་ལ་མིག་ཨེག་སར་སའིཛ་བྱེད་ཡོད། ཨ་ནི་བ་ལ་ཀོ་མེན་ཊི་རོ་བྱེད་དགོས། ཕོན་མང་པོ་མ་ལྟ་རོགས་བྱེད་ལ་རོགས་བྱེད། ཁོ་ཁྱེད་ཚོ་དགའ་བོ་ཉེ་བོ་དེ་ཚོ། ཁྱེད་རང་ཚོ་ག་ནི་བ་ལ་ཨེཌ་ཝའིས་སྤྲད་ན་འགྲིག་གི་རེད། ནི་ང་ལ་ལུས་རྩལ་མ་འདྲ་མ་འདྲ་དེ་འདྲ་ག་རེ་རྩེ་ཡ་ཡོད་མེད་རོ། ལས་སླ་བོ་སླ་བོ་དེ་འདྲ་གྲོད་ཁོག་ཆུང་ན་ཡ་ད་གྲོད་ཁོག་ལོ་ལུས་རྩལ་ལས་སླ་བོ་སླ་བོ་རྩེ་ཡ་གི་ག་རེ་ཡོད་རེད། བ་ལ་ཀོ་མེན་ཊི་ནང་བྲིས་རོགས་བྱེད། གྲོད་ཁོག་ཡ་ལ་ལ་ཅིག་གྲོད་ཁོག་རེད། ཨོ་ཁེ། ལ་ལ་ཅིག་གྲོད་ཁོག་ག་འདྲ་ཧ་གོ་ཡི་ར། ལ་ལ་ཅིག་གྲོད་ཁོག་ར། Next question. ད་ལཱསི་རེད། ག་རེ། ད་ལཱསི་རེད། Last and final. Who is the most laziest person? Lazy person སུ་རེད། ང་རེད། Okay, it's me, I guess. ང་རང་རེད་ཤི་ད་ལེ་ཛི་ཚ་ཤོས། ཉོབ་ཏོ་ཡོད་ཆ་ཤི་ད། དེང་སང་ད་ཡོད། སྔོན་མ་ད་བརྩིས་ན་ད་ཡོད། སྔོན་མ་བརྩིས་ན་ད་ཡོད་ཉོབ་ཏོ་ཆ་ཤི་ད། ཉལ་ཁྲི་ད་ཕོན་ལུས་མ་རེད་ལེ། ང་ཉལ་ཁྲི་ལ་རྒྱབ་སྐྱོར་ཉལ་ཁྲི་ལ་ཉལ་ཁྲི་ལ་ཉལ་འཛིན་གྲྭ་གྲོལ་བ་ད་ཉལ་ཁྲི་ལ་ཉལ་དེ། ནི། ད་རེས་ང་རང་རོ་ཡིན་ས་ལེ་ཛི་ཚ་ཤོས་ད་ལེ་ཛི་ཡོད་ཆ་ཤི་ད་ང་། ཨ་ནི། ཁ་ཆེ་ལེ་ཛི་ལེ་ཛི་ལ་ཡ་ལ་ཅིག་བྱས་མེད་ཀྱི་ར། ད་ལེ་ཛི་ལ་ཡ་ལ་ཨ་ནི་ཁྱེད་རང་ཚོ་ལེ་ཛི་ལ་ཡ་ལ་ཨ་ནི་ཁྱེད་རང་ཚོ་ནི་བ་ལ་ཨ་ནི་ག་རེ་ག་རེ་ཡོད་རེད་ཟེར་ང་ལ་ཨེཌ་ཝའིས་དེ་འདྲ་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨ་ནི་རྗེས་མ་ལེ་ཛི་མ་ཆགས་པ་བྱེད་ར། ཨ་རེ་ད་དེ་རིང་ང་དེ་བདེ་བོ་མི་འདུག་ཆམ་པ་རྒྱག་ནས་ང་ཚོ་ཕྱི་ལོགས་འགྲོ་ར། ཕྱི་ལོགས་འགྲོ་དུས་ང་ར་བར་དེང་སང་ཆར་པ་དུས་ཚོད་ར། ཆར་པ་དུས་ཚོད་ར། ཆར་པ་དུས་ཡ་མ་ནེ་བ་ཡིན་ན་ལམ་སང་ཁེངས་ཀྱི་རེད་ར། ཨ་ནི་སའི་ནས་སི་པོ་རོབ་ལེམ་ཡིན་ན། དེང་སང་ཆར་པ་མང་པོ་རྒྱག་གོ་རེད། རྩི་ཤིང་འདྲ་མི་འདྲ་མང་པོ་རྒྱག་གོ་རེད། ཨ་ནི་འདི་གི་ང་ཚོ་གི་འདི་ལོ་ག་ལོ་རེད། ག་ལོ་རེད་འདི་གི། སའིཌ་ཨི་ཕེག་ཊི་ལེགས་མོ་རེད། ག་ལོ་ཟེར། ག་ལོ་རེད། ག་ལོ་རེད། ཌས་ཨེ་ལར་ཇི་ཨེ་ལར་ཇི། ཨེ་ལར་ཇི་མང་པོ་ཞིག་སླེབས་རེད་བ། འདིའི་རྐྱེན་གྱིས་ཨ་ནི་ང་ཚོ་ཆམ་པ་ལམ་སང་རྒྱག་གི་རེད། སོ། ང་དང་པོ་ནས་ཆམ་པ་རྒྱག་རེད་ཞུ། ཨ་ནི་དང་པོ་ཡར་སླེབས་པ་ཆམ་པ་རྒྱག་རེད། བདུན་ཕྲག་གཉིས་སྔོན་ལ་ཚར་གཅིག་འགྲོ་ས། འདི་གཉིས་སྔོན་ལ་གཅིག་འགྲོ་ས། གཟའ་ཟླ་བ་འགྲོ། ཟླ་བ་དགོང་དག་ཡར་སླེབས་ཨ་ཚར་ཡང་ཆམ་པ་རྒྱག་ཚར་ས། ཨ་ནི་ཆམ་པ་རྒྱག་དེ་ཤ། ཡང་གཟའ་ལྷག་པ་དྲག་རེད་ཡ། ཏོ་ཆམ་པ་རྒྱག་དུས་ཨ་ནི་ཆུ་ཚོད་ཁམ་ངོ་བཏུང་དུས་ར་ཨ་ནི་སུབ་འགྲོ་ན་ཅི་ཀེན་སུབ་འགྲོ་ན་སུབ་འགྲོ་སུན་འདུག་ན་ཡག་པོ་འདུག་ཚང་མ་ལ། ཨ་ནི་དེ་རིང་གི་ང་གཉིས་ཨ་ནི་འོ་དུ་ཁ་ལ་ཀོ་ཤན་ཨན་སར་སེག་ཤན་འདི་ཀོ་ཤན་ཨན་སར་གི་སེག་ཤན་འདི་ད་རང་ཡིན། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གལ་སྲིད་ཀོ་ཤན་གཞན་པ་ཡིན་ན་བ་ལ་བྲིས་རོགས་བྱེད་ཀ་མེད་ན་ཨ་ནི་ནེག་སི་ཝི་ཌི་ཡོ་དེ་ལ། ཁྱེད་རང་ཚོ་ལ་ཡང་དྲི་བ་དེ་འདྲ་དམིགས་བསལ་དྲི་བ་གཞན་པ་དེ་འདྲ་ཡོད་ན་ཨ་ནི་ཀོ་མེན་ནང་བྲིས་རོགས་བྱེད། ཨ་ནི་ང་གཉིས་རྗེས་མ་ལན་རྒྱག་ཡ་གི་ཐབས་ཤེས་བྱེད་གོ། ཨ་ནི་till then ཨ་ནི་please take care of your health and your loved ones and please don't forget to subscribe if you are watching or if you are new viewer, right? If you are watching our YouTube channel videos, vlogs, ར, please don't forget to subscribe and please, please, please share with your friends and family. If you like our video, then give. If you like our video, then comment. So comments are like, ར, likes སྟེ། Thumbs up, thumbs up. If you want to say something and if you want to give us some advice, please don't hesitate to comment, ར, and please share. And thank you for watching our YouTube channel. Bye bye. Bye bye. ཨ་ནི་རྗེས་མ་ཡང་བསྐྱར་རྗེས་མ་next video ལ་ང་ཚོ་ཐུག་གོ། So till then, take care. Bye bye. Ciao. 안녕하세요. 안녕하세요 རེད།